ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་འདི་ཡུ་ཊུབ་དེ་ངའི་ཆེ་ནལ་འདིར་སླེབས་པ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་གི་འདི་ནང་ལོགས་ལ་ཡ་བི་ཌི་ཡོ་དེ་ཡུ་ཊུབ་བི་ཌི་ཡོ་ཅིག་བཟོ་དགོས་རེད། འདི་གི་སྒྲོམ་གཞི་གཙོ་བོ་འདྲ་བོ་དེ་ཨ་ནི་ངའི་པཱ་ལགས་ཀྱི་སྒྲུང་འདྲ་བོ་ཅིག་ཡིན། པཱ་ལགས་ཀྱི་མི་ཚེའི་ལོ་རྒྱུས། ཨ་ནི་འདི་ཡ་ཡོད་ཨིན་ཊེ་རེ་སི་ཊིང་ཡོད་རེད། ཨ་ནི་པཱ་ལགས་ཁོ་རང་འདྲ་བོ་ཅིག་གི་ཅིག་ཇོག་ཚ་བོ་བྱེད་རྒྱུ་འདྲ་བོ། དམག་ལ་ཡོད་རྒྱུ་འདྲ་བོ་དང་། ཚོང་རྒྱབ་རྒྱུ་འདྲ་བོ་དང་། དཀའ་ལས་མྱངས་རྒྱུ་འདྲ་བོ་དང་། ལུས་ཅིག་གཟུགས་པོའི་སྦྱོང་བརྡར་སྒང་ལ་ཡིན་པ་ཡིན་ནའི་རེད། ཨེ་འདྲའི་གི་འདྲ་མི་འདྲ་ཅིག་སྒང་ལ་ཊ་ཆ་བྱེད་དུས། ཨེ་རི་ཡ་འདྲ་མི་འདྲ་ཅིག་སྒང་ལ་ཊ་ཆ་བྱེད་འདྲ་བོ་ཅིག་གི་དམིགས་ཡུལ་འདྲ་བོ་བྱས་བྱེད་དུས་ཙམ་པ་ལ་ཡ་དེ་ཨ་ནི་ང་རང་འདི་གཙོ་བོ་འདྲ་དེ་དེ་ཌོ་ཀུ་མེན་ཊི་འདྲ་བོ་ཅིག་ནི་ཉར་འདོད་ཞེ་པོ་བྱུང་བསྡད་ཡོད་རེད་བ། ཨ་ནི་དེ་ཡིན་དུས་ཙམ་པ་ལ་ཡ་ད་དེ་ཉར་བའི་ཞོར་ལ་ཡ་ཨ་ནི་ང་ཚོའི་ལོ་ཚོད་འདྲ་བོ་དེ་འདྲའི་ཁ་ཤས་ཀྱི་སྒྲུང་གོ་མ་མྱོང་རྒྱུ་དེ་འདྲ་ཡང་ཉན་འདོད་ཡོད་པ་དེ་འདྲ་ཡོད་པ་ཡིན་ན་ཡང་ཁོ་རང་ཚོ་ལ་ཡ་དེ་ཡུ་ཊུབ་ཀྱི་སྒང་ནས་ལྟ་ཡ་རག་གི་རེད་བ། ཨ་ནི་ང་རང་འདྲ་བོ་ཅིག་ཡིན་པ་ཡིན་ནའི་རེད། མཇུག་མ་ཨ་ནི་འདྲ་བོ་ཡུ་ཊུབ་ནང་བླུགས་ཚར་དུས་ཙམ་པ་ཡིན་ན་མཇུག་མ་ང་རང་སྤུ་གུ་དང་ནང་མི་དང་ཚང་མས་ཀྱི་སྤུ་གུའི་སྤུ་གུའི་སྒང་ནས་ལྟ་ཡ་རག་གི་རེད་དྲན་གྱི་འདུག་ཨ་ནི་དེ་ཙང་ཨ་ནི་ངས་འདི་བི་ཌི་ཡོ་འདི་བཟོ་གི་ཡོད། ཨ་ནི་བི་ཌི་ཡོ་འདི་ལྟད་མོ་ཆེན་པོ་ཡོད་པའི་རེ་བ་ཡོད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ལ་ཐུགས་རྗེ་ཆེ། ལགས་སོ། བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ཡང་དེ་ང་དང་ང་བསྟན་འཛིན་ནོར་འཕེལ་དང་ཨ་ནི་ངའི་པཱ་ལགས་ཡ་ཕུར་བུ་ཚེ་རིང་ང་རང་གཉིས་ཡང་ད་རིང་ཡང་བརྙན་ཐུང་ཆུང་ཆུང་ཅིག་བཟོ་གི་ཡོད། ཨ་ནི་འདི་པཱ་ལགས་ཀྱི་ནམ་རྒྱུན་ཡིན་ན་པཱ་ལགས་ང་ཚོ་ཆུང་ཆུང་སྐབས་སུ་ལ་ད་པཱ་ལགས་ཀྱིས་ལབ་ཀྱི་རེད། ཧར་ཏེས་ཅིག་བཤད་ན་པཱ་ལགས་གནམ་ལ་འཕུར་ཡ་ཡོད་འགྲོ་བཤད་ར་པཱ་ལགས། ཧར་ཏེས་ཅིག་བཤད་ན་ད་ཡི་ད་ག་ལ་འོ་རེད། ངའི་པཱ་ལགས་ཀྱི་གཟུགས་པོ་དཔེ་ཕི་ལེག་སི་བལ་ཡོད། དཔེ་མགྱོགས་པོ་ཡོད་དང་ཅིག་ལབ་ཀྱི་ཡོད་པཱ་ལགས། གཟུགས་པོ་དཔེ་མཁྲེགས་པོ་ཡོད་ལབ། ད་ངས་ཀྱི་འོ་འདི་ག་འདྲས་ཁྱེད་རང་ཚོ་ལ་བཤད་ཡ་ལ་གང་ཡིན་ཟེར་ན། ངས་འུར་ཏོག་ཙམ་བཤད་པ་ཡིན་ན་གནམ་ལ་འཕུར་ཡས་འདྲ་པོ་ཡོད་ཟེར་ནས་ངས་ཁྱེད་རང་ཚོ་ལ་བཤད་ཡ་དེ་ངས་ཏན་ཏན་བཤད་ཡོད་རེད། འོ་འདི་ལ་ཡིན། དེ་བཤད་ཡོད་རེད། ཡིན་ནའི་དེ་གནམ་ལ་འཕུར་ཡས་བསམ་གོ་ད་ང་ལ་ཡོད་མ་རེད། ཡིན་ནའི་དེ་ནི་སོ་སོ་ལོ་ཆུང་ཆུང་ཅིག་ཡིན་པའི་སྐབས་ལ་གི་དངོས་གནས་དྲང་གནས་ཀྱི་རེ་རེ་ལ་ལ་ཡ་རི་མཐོན་པོ་དེ་འདྲ་འཛེགས་འགྲོ་དུས་སྒང་ལ་དངོས་གནས་ཡིན། རི་མར་ཡོང་མཁན་བཟོ་འདྲ་བྱེད་ཀྱི་ཡོད་རེད། དེ་ཡིན་ནའི་དེ་རི་མར་ཡོང་ཡ་ད་ཡོད་མ་རེད་བ། ང་རང་མགྱོགས་དྲགས་ནས་ཀྱི་དེ་དཔེ་ད་ཁོ་རང་རི་དེ་མར་ཡོང་མཁན་འདྲ་བོ་བྱེད་ཀྱི་ཡོད་རེད། དེ་བཅག་ཡོད་མ་རེད་པ་ལ་ད་དེ། མེད་ངས་དེ་ཚོ་བཅག་ཡ་ཡོད་མ་རེད། ང་ནི་ང་མགྱོགས་པ་ཞེ་པོ་ཡོད་རེད། ག་འདྲས་སེ་ཡ་ཨེ་འདྲས་སེ་ཡ་རི་སྒང་ལ་ཡར་འགྲོ་དུས། ར་འགྲོ་དུས་སྒང་ལ་རི་མར་ཡོང་བསྡད་མཁན་བཟོ་འདྲ་བྱེད་ཀྱི་ཡོད་རེད། གང་ཡིན་ཟེར་ང་རང་མགྱོགས་དེ་མགྱོགས་དྲགས་ནས། ད་དེ་ཚོ་མིའི་སྣང་བ་ལ་སྣང་བ་ལ་འགྲོ་གི་མ་རེད་བ། ད་དེ་བྱས་ནས་ང་ཚོ་གཟིགས་མོ་གཟིགས་མཁན་ཡོད་རེད། ཨ་ནི་ཁྱེད་རང་ཚོ་ཀོ་མེན་ཊི་བྱེད་རོགས་བྱེད། ད་དེ་ངའི་པཱ་ལགས་ཀྱིས་ལབ་ན་གཞོན་གཞོན་སྐབས་སུ་ཡ་རི་སྒང་ལ་ཡ་འཛེགས་འོང་དུས་རི་དེ་མར་ཡོང་འགྲོ་གི་འདུག་ལབ་ཀྱི་འདུག་དེ་འདྲས་ཨ་ནི་ཁྱེད་རང་ཚོ་གིས་ ཡོང་མཁན་འདྲ་པོ་བྱེད་ཀྱི་འདུག་ཟེར། ང་རང་མགྱོགས་དེ་མགྱོགས་དྲགས་ནས། གཅིག་ལ་དེ་རེད། གཉིས་པ་ལ་དངོས་གནས་དྲང་གནས་ཡིན། ཆུ་དངོས་གནས་དྲང་གནས་ཡིན། གང་ལ་གང་འཚམ་ཆུ་དེ་འདྲ་ད་ཆུ་ཆུ་ཆེན་དེ་འདྲ་ལ་ད་དངོས་གནས་མཆོང་ཐུབ་ཀྱི་མ་རེད་བ། ཆུ་ཆར་པ་ཆར་པ་དེ་འདྲ་མི་ཚང་མ་ཧང་གོག་ཕིག་གི་རེད་ཟེར། ངས་ཧང་གོག་ཕིག་གི་མ་རེད། ཕི་ནས་ཚུར་མཆོང་ནས་མཆོང་རྐྱང་རྐྱང་རྐྱང་གློད་འགྲོ་གི་རེད་ངས། མི་ཚང་མ་ཧང་གོག་ཕིག་གི་རེད། ང་ཧང་གོག་ཕིག་གི་མ་རེད། དེ་འདྲས་ཀྱི་ང་གཟུགས་པོ་བདེ་པོ་ཡོད་རེད། ད་འདི་པཱ་ལགས་ཕུཊ་ག་ཚོད་ཟེར་གི་རེད། ད་པཱ་ལགས་རང་ད་ལྟ་ཆ་བཞག་བྱས་ན། ད་ལྟ་ངས་ཀྱི་ད་ཧ་གོ་གི་མི་འདུག་ཚོད་དཔག་འདྲ་བོ་བྱས་པ་ཡིན་ན། ད་ད་ལྟ་ངས་ཧ་གོ་གི་མི་འདུག་མ་ད་ལྟ་རོབ་ཙམ་ཞིག་ལབ་དང་། ཕུཊ་6། ད་དེ་འདྲས་ད་རྒྱག་པ་ཕུཊ་6་ད་ག་ཡེ་མ་རེད་བ། ཕུཊ་10། དེ་འདྲས་ད་མི་ཚང་མས་མཆོང་གི་རེད་བ། ད་དེ་འདྲས་རང་ད་ང་བཤད་ཐུབ་པ་མི་འདུག་ཡིན་ན་ང་ཆེ་ཞེ་པོ་མཆོང་མྱོང་དེ་འདྲས་ཡོད། ཨ་ལས། ཨ་ནི་གཟུགས་པོ་དེ་ཚོ་དངོས་གནས་མགྱོགས་པ་ཡོད་དང་མེད་ལ་ང་ཚོ་གི་ཆུ་བཞི་སྒང་དྲུག་གི་ནང་ལོགས་ལ་དངོས་གནས་མི་100་ཡི་ནང་ནས་ཀྱི་མི་གཅིག་བདམས་དགོས་ཀྱི་ཡོད་རེད། མི་100་ནང་ལོགས། མི་100་ཡི་ནང་ནས་ཀྱི་མི་གཅིག་བདམས་དགོས་ཀྱི་ཡོད་རེད། རུ་ཤོག་15་གི་དངོས་གནས་དྲང་གནས་ཚོགས་འདུ་ཚོགས་ནས་ཀྱི་མི་རྒྱུག་བཏང་ཡས་རེད། ག་རེ། མི་རྒྱུག་མི་རྒྱུག་ཡས། ཨ་ལས། མགྱོགས་ཟོམ་འཛུལ་ཡས། མགྱོགས་ཟོམ་ལ་དང་ཨ་ལས། མི་རྒྱུག་མི་རྒྱུག་ཟེར་རེད། ཨ་ལས་ཡ་ཡ། ཨོ་དེ་ཡིན་དུས་སྒང་ལ་གི་ཨ་ནི་གང་ཡིན་ཟེར་ན་མི་ང་ཚོའི་བརྒྱ་ཤོག་ནང་མི་གཅིག་བདམས་དགོས་ཀྱི་ཡོད་རེད་བ། ད་དེ་ཡིན་དུས་སྒང་ལ་ང་ཚོ་བོད་པའི་གི་རྒྱུག་ས་དེ་རྦད་དེ་ཁོ་རང་རི་ཙོག་ཙོག་གི་སྒང་ལ་ཡ་རིའི་སྒང་ལ་ཡ་རྒྱུག་དགོས་རེད། དོ་དུས་སྒང་ལ་ཡིན་ན་དེ་ནི་དངོས་གནས་དྲང་གནས་ང་ཨང་དང་པོ་རེད། ཨང་དང་པོ་ཡིན་པ་མ་ཚད་ད་རུང་མར་ཨེ་འདྲས་ལྟ་ཡས་འདུག་མ་ནས་ཡོང་གི་འདུག་དེ་འདྲས་ཀྱི་མགྱོགས་པ་ཡོད་རེད། དཔེར་ན། ཆ་བཞག་པ་ཡིན་ན། ནི་ཡང་པཱ་ལགས་ཀྱིས་ཐེངས་མ་གཅིག་ཡང་པཱ་ལགས་ཨེ་འདྲས་འདྲ་བོ་ལབ་ས་ཡ་ག་རེ། པཱ་ལགས་ཀྱིས་ད་ལྟ་དམག་སྒར་གྱི་ད་གཟབ་ཆས་ཉོ་ས་འདྲ་བོ་འདི་ན་ཨ་ནི་པཱ་ལགས་ཁྱེད་ཚོ་འདི་ནས་ས་ཆ་འདི་ནས་ཨ་ནི་ཕ་གའི་གི་ཉོ་ས་འདི་ནས་སོ་སོའི་གི་བེ་སི་ཀེམ་བར་དུ་ལ་ཉི་མ་གཉིས་ཀྱི་རྟ་ཡི་འགྲོ་སའི་ས་ཆ་རེད་འདྲ་བོ་ཅིག་རྟ་ཡི་འགྲོ་ས་ཉི་མ་གཉིས་ཉི་མ་གཉིས་ཀྱི་རིང་དེ་ག་རེ་ཟེར་ནས་བྱས་པ་རེད་ཟེར་ན། ང་ཚོ་གི་ད་ཕ་གའི་མ་དམའ་ས་ལ་ང་ཚོ་གི་ད་པའི་ ཉོ་ཆ་རྒྱབ་ས། ཉོ་ཆ་རྒྱབ་སའི་གི་ས་ཆ་ཞིག་ཡོད་རེད། དེ་རུ་ང་ཚོ་སླེབས་པའི་སྒང་དེ་ལ་ང་ཚོའི་རྒྱགས་དཔོན་དང་དགེ་རྒན་དང་ཁོང་ཚོས་གི་ད་ད་རེས་ང་ཚོ་ཅ་ལག་དང་ཡག་པོ་ཞེ་པོ་སླེབས་བསྡད་འདུག་ད་རྟ་སྟོང་པ་ཡོད་མ་རེད། ང་ཚོ་གང་བྱེད་དགོས་རེད། ད་ད་རེས་ཤེས་ག་རེ་ཉོ་ཉོ་འདུག་ཟེར་ལབ་རེད། ད་དགེ་རྒན་ཚོ་ལབ་ཡིན། རྟ་སྟོང་པ་ངས་བཟོ་དགོས། ང་གོམ་པ་བརྒྱབ་ནས་ཡོང་དགོས། ཁྱེད་རང་ཚོ་ངའི་རྟ་ལ་བཀལ་ཟེར་ནས་ལབ་མྱོང་། ཨ་ནི་དགེ་རྒན་དང་འདུ་འཛི་རྒྱ་ཚང་མ་དགའ་ཐག་ཆོད་སོང་། དངོས་གནས་ལོ་ཆུང་བའི་གི་བེད་སྤྱོད་ཟེར་ཡས་དེ་དེ་འདྲས་རེད་ཟེར་ནས་གི། མ་རེད་ད། སྐྲ་གདོང་པ་ལབ་ན་ཨ་ནི་མི་གཞན་པ་གི་སྤྲད་པཱ་ལགས་རང་གིས་སྤྲད་པ་དང་མི་གཞན་པའི་གི་སུའི་སྐྲ་གདོང་པ་སྤྲད་ན་འགྲིག་གི་ར་སྤྲད་མ་ཐུབ་ཡ་འགྲོ་ག་རེ་ཡོད་རེད། དཀའ་ངལ་འགྲོ་ཡོད་རེད། དཀའ་ངལ་ཡོང་གི་རེད་བ། ཉི་མ་གཉིས་ལམ་ཁ་ལ་གོམ་པ་རྒྱབ་འགྲོ་གི་རེད་བ། རྟ་ཞོན་ཡ་ཡོད་མ་རེད་ཨ་ནི། དེ་དཀའ་ངལ་ཡོད་རེད་བ། དེ་ལ་སུས་སྤྲད་གི་རེད། ཁྱེད་རང་ཡིན་ན་སྤྲད་ཐུབ་ཀྱི་མ་རེད་བ། ཉམས་བཏང་ནས་འགྲོ་གི་རེད་བ་མི་ཚེའི་སྒང་ལ། ད་འདི་ཀི་ལོ་མི་ཊར་ག་ཚོད་ཞིག་གི་རེད་པཱ་ལགས། ཀི་ལོ་མི་ཊར་ག་ལྟ་བ་ལྟ་གི་དེ་ནི་ཉི་མ་གཉིས་འགྲོ་གི་རེད། ད་ཀི་ལོ་མི་ཊར་ག་བ་ཡོད་རེད། ད་དེ་ཐག་རིང་པོ་རེད་བ་ནི། ཨ་ལ་ད་འདི་ཡང་པཱ་ལགས་ག་ནི་དགོང་དག་ག་རེ་ཟ་བེས་འགྲོ་ཡ། ཉི་མ་གཉིས་ཀ་ད་འགྲོ་གི་མ་ར། མཚན་མོ་གཅིག་ཡང་ཉལ་ས་འགྲོ་རྒྱུ་ཡོད་གི་ར། ཨོ་དུ་རུ་ང་ཚོ་སླེབས་གི་རེད་ཡང་། ཁོ་ཚོ་ཏོག་ཙམ་གི་ཆུ་ཚོད་2་3་སྔོན་ལ་སླེབས་གི་རེད། ང་གཞུག་སླེབས་འགྲོ་གི་རེད། ཨ་ལས་འོ་འདི་ལ་སླེབས་འོ་ར། ཨོ་ང་སླེབས་གི་རེད། ཨ་ལས་འོ་འདི་སླེབས། ཕུ་བོ་མགྱོགས་པ་སླེབས་ས་ཟེར་གི་རེད། དེ་ལྟར་མ་སླེབས་ན་ལབ་ཡས་ཡིན་པར་བ་བསྟོད་ར་བཏང་དགོས་ར་བ་མི། ཨ་ལས། མི་ལྟ་སྤྲད་ནི་མེད་བ། ཨ་ལས་ཡ་ཡ་ཐུགས་རྗེ་གནང་། ད་རིང་དེ་འདྲའི་འགྲོ་ཅིག་ཡིན། ད་ང་དེ་འདྲའི་འགྲོ་ཅིག་གང་ལ་ད་རིང་པཱ་ལགས་འོ་དེ་འདྲའི་འགྲོ་ཅིག་ལབ་འོ་དྲན། ཨོ་དེ་འདྲ་རེད། མགྱོགས་པ་ཡིན་དང་མིན་དེ་ལ་དངོས་གནས་དྲང་གནས་ཡིན། རྟ་ལ་ཁལ་བཀལ་ཟེར་གོ་རེད། ང་རང་གོམ་པ་རྒྱག་གི་ཡིན་ཟེར་གོ་རེད། ཁོང་ཚོ་རྟ་ཡི་མཉམ་དུ་ལ་ད། ད་ཡ་པཱ་ལགས་འདི་འཕྲོས་ར་ད་འདི་འདྲའི་འགྲོ་ལ་ངན་འགྲོ་ཟེར་ཡ། ད་ང་ཚོ་ཡང་བོད་ལ་སྐྱེས་མ་མྱོང་ར། ང་ཚོ་རྒྱ་གར་ལ་སྐྱེས་ཡོང་དུས་ད་ང་ཚོ་རྡ་རམ་ས་ལ་ནས་ར་པཱ་ལགས། ད་པཱ་ལགས་རྡ་རམ་ས་ལ་གི་རི་ཧ་གོ་ད་ཡ། ཧི་མ་ཅལ་གི་ཏི་རུན་དང་དེ་འདྲའི་ལ་ཡ་ཞིག་ཏི་རུན་ཟེར་དུ་བ་རྒྱ་ལ་ད་ངས་གཅིན་པ་བཏང་ས་རེད་ཞོགས་ཀས། མ་རེད་ད། ད་ཏི་རུན། རྡ་རམ་ས་ལ་ནས་ཀྱི་ངེད་ཀྱི་གཅིན་པ་བཏང་ག་འགྲོ་སའི་ས་ཆ་རེད། དེ་ཚོ་སྤྲད་དེ། ངེད་ཀྱི་དེ་ཚོ་རྒྱ་ལ་ཏི་རུན་ཟེར་ཐག་རིང་པོ་བརྩི་གི་ཡོད་མ་རེད། མ་རེད་ད། ད་ངས་འོན་ཏེ་ལབ་གི། ད་པཱ་ལགས་ཏི་རུན་འདྲ་བོ་དེ་འདྲའི་པཱ་ལགས་རང་གི་ཝོག་ཅིག་འགྲོ་ཡོད་ན་ར། ད་ཉི་མ་གཅིག་ལ་ག་ཚོད་འགྲོ་ཐུབ་ཀྱི་ཡོད་པཱ་ལགས། འོན་ཏེ་དེ་ཙམ་པ་འགྲོ་རྒྱུ་དེ་འདྲའི་གི་ད་ལུགས་ཅིག་ཡོད་ན། དེ་རིང་འགྲོ་རྒྱ་ད་གང་ཡར་འགྲོ་མར་འགྲོ་ཡར་འགྲོ་མར་འགྲོ་ཚང་མ་གསུམ་བཞི་བྱེད་ཀྱི་རེད་དེ་ད། ང་ཐེངས་མ་གཅིག་ད་ང་ཡ་བྱས་མྱོང་། ཨོ་དེ་ནི། ཕ་སྐར་མ་10་15་ཞིག་དེ་མར་ཡོང་། ཡང་ཡར་འགྲོ་ཟེར་གི། ཡང་མར་ཡོང་ཟེར་གི། ཡང་ཡར་འགྲོ་ཡང་མར་ཡོང་ཟེར་གི། དེ་མི་ཤེས་དེ་ཀི་ལོ་མི་ཊར་ཞེ་དྲག་ཞེ་དྲག་ག་རེ་ཡོད་རེད་དེ་ལ་དེ་རུང་ལ། ཨ་ལེ། ཡ་ཡ་ཨ་ནི་ད་ད་རིང་གི་ལེའུ་འདི་འདི་འདྲའི་འགྲོ་ཅིག་ལ་མཚམས་བཞག་ཡ། ད་རིང་གི་དེ་འདྲ་རེད། གཙོ་བོ་འདི་པཱ་ལགས་ཀྱི་ཡང་གཟུགས་པོ་བདེ་ལོས་འགྲོ་དང་གཟུགས་པོ་མཉེན་ཆ་ཡོད་རྒྱུ་དང་འདི་འདྲའི་སྐོར་ལ་ཡ། ད་ད་ལན་འདི་བི་ཌི་ཡོ་འདྲ་ཆུང་ཆུང་ཅིག་ཨ་ནི་གཟིགས་མོ་གཟིགས་མཁན་དེ་ཚོ་ཨ་ནི་སྤྲོ་བོ་བྱུང་གི་ཡོད་ན་ཨ་ནི་མུ་མཐུད་ནས་ང་ཚོ་ལ་རྒྱབ་སྐྱོར་བྱེད་རོགས་བྱེད། ཨ་ནི་བི་ཌི་ཡོ་པཱ་ལགས་ཀྱི་ཉམས་མྱོང་ག་འདྲའི་འདྲ་བོ་ཅིག་སྒང་ལ་ཁྱེད་རང་ཚོ་གོ་འདོད་འདུག་འདྲ་བོ་ཅིག་ལབ་ན་ཡང་ང་ཚོ་འདི་ནང་བཞིན་བཟོ་ཡ་ཡིན་རོགས་པཱ་ལགས། འོ་འདི་འདྲའི་འདྲ་བོ་ཅིག་ཨ་ཐུགས་རྗེ་གནང་། Thank you so much. ཡ།